ང་ཚོ་ད་ལྟ་ཞོགས་པ་ཁ་ལག་ཟ་སླེབས་ཡོད། འདི་ལ་ག་རེ། ཝི་ཊོས་ལ་ཞོགས་པ་ཁ་ལག་ཟ་སླེབས་ཡིན། ཨ་ནི་འོ་འདི་ལ་ག་རེ་ཡག་པོ་འདུག་ན་ཡ། ཨ་འགྲོ་བྷི་རེག་ཕ་སི་ཡ། ཨ་མེ་རི་ཀན་བྷི་རེག་ཕ་སི་དང་ཨ་འགྲོ་ཚང་མ་འདུག་ར། གོང་ཡག་པོ་དཔེ་འདུག་ད་སྦེང་ལོར་བརྩིས་ན་ད་ཡ་ཡང་གོང་ཡོད་ཡག་པོ་རེད། སྦེང་ལོར་ལ་ཡང་ཨ་མེ་རི་ཀན་བྷི་རེག་ཕ་སི་ལ་ཡང་གོང་ཟིན་པ་ཡང་འོ་འདུག་ད་ན་ཡང་གོང་ཡག་འདུག་ཟ་ལེན་པ། ང་ཚོས་གཅིག་གཅིག་འགྲོ་ང་ན་ད་ཟ་ཐུབ་མི་འདུག་ང་གཉིས་ཀ་ཨ་འདྲ་ཅི་ཞིག་ཟ་རོགས་ལམ་སང་གི་དང་ཆེན་འོ་འདི་ཨ་མེ་རི་ཀན་བྷི་རེག་ཕ་སི་གཅིག་ང་། ཕུ་རུཊ་ས་ལཌ་གཅིག་ང་། ཨ་ནི་སེན་ཌ་ཝིཆ་གཅིག་ང་ཡ་ར། ཨ་འདི་བྱས་ལ་དེ་ག་རེ་ཨ་མེ་རི་ཀན་བྷི་རེག་ཕ་སི་ནང་ལ་བཏུང་བ་འདི་ད་སོ་སོ་ཨོབ་ཤན་དང་འོ་འདི་བྱས། ང་ཚོ་ཡི་གོབ་ཏོ་ཟས་སོ། ཨ་མེ་རི་ཀན་བྷི་རེག་ཕ་སི་མི་འདུག་ལས་བྱ། གཅིག་ཡོད་རེད་ང་གཉིས། ཨ་ནི་ང་ཚོ་ཡི་དེ་ཆུ་བཞག་ས་ཡ་འོང་ཆི་ནི་ཨ་ནི་ཨ་མེ་རི་ཀན་བྷི་རེག་ཕ་སི་ཡོད་མ་རེད་ལ། འོང་ཆི་ང་ཚོ་ཡི་ཨ་མེ་རི་ཀན་བྷི་རེག་ཕ་སི་ཨབ་ལ་ཁ་ང་ཡ་ལ་ན་ནུ་ཊེ་ལ་པན་ཀེག་གཅིག་ང་ཡ། གཞན་པ་ཚང་མ་ད་རང་འཇགས་རེད། ཇུ་མ་ཁ་ལ་ལི་ར་གཏོང་ལ། ཡ་ང་ཚོ་ཡང་སྒོ་ནས་ཡང་ཅན་ཆུ་ཁེ་སོ། ཁ་ལ་ན་ཡ་འདི་མི་འདུག་ལ་ཁ་ར་པན་ཀེག་མི་འདུག་ལ་ཟེར་འོང་ཆི་ནི། ཝ་ཊར་མེ་ལོན་ཇུས་ཆ་ས་ཨ་ནི་ཕུ་རུཊ་ས་ལཌ་ཨ་ནི་ཅི་ཀིན་གྷི་རིལ་སེན་ཌ་ཝིཆ་རེད། ཨ་འདི་ར། གནམ་གྲུ་ལ། Are you ready to? པ་ཡ། ཅིས་གྷི་རིལ་སེན་ཌ་ཝིཆ་རེད་ལ། ཅིས་ངས་དེང་ག་ལ་ཅིས་ཅི་ཀིན་སེན་ཌ་ཝིཆ་དུ་ཅི་ལས་ཡོད་ཟོ། ཅི་ཀིན་མར་དང་ཤ་མེད་རེད། ད་ཡང་ང་ཚོ་འདི་ལ་ལས་ག་རེ་མ་ནི་པཱལ་ག་ཅིག་མོལ་ཆེ་ཤོས་རེད་བ་ལས། མོལ་ཆེ་ཤོས་འདུག་ང་ཚོ་ཡ་ང་ཚོ་མཐོ་སློབ་ང་ཅིག་ང་མི་ཅང་མཐོ་སློབ་ར། ང་ཚོ་མཐོ་སློབ་ར་མོལ་ཆེ་རེད་ཡ། གོ་པ་ལན་ཨར་ཀེཌ་མོལ་ལས་སོ་འོང་འགྲོ་དུས་ཡ། ཨར་ཀེཌ་མོལ་ལས་ཏིས་ཅིག་སྐྱོ་ར་སྐྱོ་འདུག་ད། ཡིན་ན་ཡང་དེ་འདུག་ག་རེ། བེ་སིག་འགྲོ་འདོད་ར་ད་དཔེ་བཤད་ན། ཟ་ས་འགྲོ་ད་ལྟད་མོ་ལྟ་ས་འགྲོ་ད་འོན་ཚང་མ་འདུག་ང་ཚོའི་ད་ལྟ་ཨར་ཀེཌ་ལ་འགྲོ་བསམ་ཟེར་གེམ་བྱ་ཡ་འགྲོ་ཟེར་ར་འོན་འདི་ལ། ཨ་ནི། བོ་ལིང་དུ་སྐྱོ་བསམ་ཟེར། ཡ་ད། དེ་རིང་ང་ཚོ་མོལ་གའིཌ། ཀེ་ན་ར་མོལ། ཀེ་ན་ར་མོལ། མོལ་མིང་ཡོད་ཟིན་ཟེར་ཀེ་ན་ར་མོལ། ང་བེང་ད་གཅིག་པ་ཞིག་ང་ཀེ་ན་ར་བེང་ད་ཁོ་ཚོ་ཀེ་ན་ར་མོལ། འགྲོ་འདུག་ག་ལ། ཨ་ལེ། ཁ་ལ་ལིཕ་འགྲོ་འདུག་ར་ཡང་དེ་མ་དེ་འདུག་ཁ་ར་ཨེ་སི་ཀེ་ལེ་ཊར་རེད་འདུག་དེ་འདི་ཁ་ར། ལེ་ཝལ་ཨབ་ལ་ན་གེམ་བྱེད་ས་འདི་ར། འདི་ར་དེ། ལེ་ཝལ་ཨབ་ལ་ན་འོ་འདི་གེམ་བྱེད་ས་འདི་ར་ཤ། ཨ་ནི་གཞན་པ་ཁོང་ཚོ་འདི་ལ་PVR་འགྲོ་ཡོད་མ་རེད་ལ་ཁ་ར་འདི་ལ་ཁ་ར། བྷ་རད་སི་ནི་མ་ལ་སོང་འགྲོ་ཤོ་རེད་ལ། ད་མ་སང་འོ་འདི་ཧ་མེ་བྷ་རད་སི་ནི་མ་ལ་ན་ཁ་ལ་ཡོད། དེ་ཨ་འདི་ཤི། མ་ཨ་ཀེ་རེ་ཡོད་ཆེན་པོ་འདི་གས། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་པོ་ཅིག་སྤྲད། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། གནམ་གྲུ་ཐོབ་སྟེ་གནམ་གྲུ་ཡོད་ཡག་པོ་ཅིག་ང་ད། གཅིག་པ་གཅིག་རྐྱང་རེད། 140། ཨོ། ཙོ། ང་ཚོ་ཡ་ད་ལྟ་འདིར་བསྡད་ནས་མ་ནི་ཁོང་ག་ཚོ་ཡ་ཀེམ་པས་ཊུར་བསྡད་ཡ། ཡང་འདི་གཏོང་བ་སོང་སོང་ཟེར་གྱི་ལ་ཡ་ཁ་ལ་ན། ཨ་ནི་མ་ནི་པཱལ་ཇུ་མ་ད་ཁྱེད་ཚོ་ག་རེ་ཨེན་ཇི་ནི་རིང་བྱས་ནས་ནར་སིང་བྱས་ནས་ད་མང་ཆེ་ཚོ་ད་ནར་སིང་དུ་ཆགས་རིགས་ད་ར། ཨ་ནི་འོན་ཆི་ནི་ཨ་ནི་མ་འཛུལ་ཡོང་ལ་ད་སོ་སོ་ལྟ་དོ་ར་འོན་ཆི་ནི་ཨ་ནི་ང་བརྙན་ཐུང་དེ་སོ་བསམ་སོ། ཨ་ནི་མ་ནི་པཱལ་ག་སང་བ་འཛུལ་དེ་ཡ་ཨ་ནི་ཇུ་མ་གཏོང་། དེ་འདི་ཁ་རིས་ལ་བ་དེ་ད་དེ་ཡ་མ་དེ་ཨིན་འགྲོ་ཡིན་ཤག་ཁ་ཁ་ཡོད་རྒྱུ་རུ་ཡིན་ཤག་ད། ཨམ་ཕ་དེ་ལ་བྷ་སི་ཀེ་ཊི་ཐང་ཆུང་ཆུང་ཞིག་ཡོད། ཏོག་ཙམ། འདི་ག་ དེ་ཧོ་སི་ཊེལ་རེད་ཤག་དེ་དེ་ཚང་མ་ཧོ་སི་ཊེལ། ཧོ་སི་ཊེལ་ཚང་མ་འབྱར་སྐྱོ་རུ་རེད་ཤག་དེ་ད་དེ། ཨ་རེ། ཤ་ར་ད་ཧོ་སི་ཊེལ་དེ་ཕྱི་རེད། དེ་དེ་བཞིན་རེད། ད་འདི་འགྲོ་ད་ད་ལྟ་དེ་ག་རེ། ཀ་སི་ཏུར་བ་ནི་ཝ་ས་དེ་ཡ་ས་དེ་རེད་ལ་ཤག་འདི་ཕ་ཕ་ནས་ག་རེ་མིང་འདི་དོན་འདི་ད་འོ་འདི་Women and Child Block དེ་རེད། བུད་མེད་དང་བྱིས་པའི་སྡེ་ཚན་རེད་ལ་ཤག་ཕ་འདི་མ། ད་དེ་དང་མ་ནི་པཱལ་ག་ཅི་ཡ་སི་པོར་ཊི་སི་ཀོམ་པི་ལེག་སི་དེ་རེད་ཤག་མ་རི་ན་ལ་ཤག་འོ་འདི་རེད། ཨ་རི་ནང་ལོགས་འགྲུལ་ལ་སྟོན་གོ་ར་ནང་ལོགས་ཁ་ཁ་ཡ། ཝོག་ཨའུཊ་བྱེད་ས་ཚང་མ་དེ་ཇིམ་དང་ཊེ་བལ་ཊེ་ནིས་རྩེ་ས་བ་སི་ཀེ་ཊི་རྩེ་ས་ཚང་མ་དང་གོག་ཅན་རྩེ་ས་ཚང་མ་དེ་དང་དེ་ཞིང་རྒྱ་ཞིག་དང་འོ་འདི་བུ་མོ་ཞིག་རེད་ཡ། ཕ་ལ་སྔོན་པོ་ཞིག་དང་འོ་འདི་བུ་ཞིག་རེད་ཤག་ནང་ལོགས་ཚང་མ་ཇིམ། ཇིམ་ཕེ་སི་ལི་ཊི་ཡག་པོ་འདུག་སྔོན་པ་རེ་ཞིག་གི་ཇིམ་ཡུལ་ཡག་པོ་འདུག་དེ་དང་ཕེ་སི་ལི་ཊི། ཁ་ར་སབ་སི་ཀི་རིབ་ཤན་ཟླ་བ་གཅིག་ལ་ག་ཚོད་ལ་རེད། སྒོར་མོ་2000། སྒོར་མོ་2000རེད་ཤག་ཨ་ནི་བུ་དང་བུ་མོ་ལོགས་ཀ་ལ་དེ་ཡང་བུ་མོ་དེ་ཕ་ཕྱོགས་རེད་ད། ཁོ་དེ་དེ་ཚོ་དེ་ཡང་ཡིན་འདུག་ཡག་པོ་འདུག་དེ། དེ་ལོང་ཊེ་བལ་ཊེ་ནིས་རྩེ་ས་དེ་འདུག་ཕྱི་ལོགས་ལ་འདུག་པུལ་ལ་ད་དེ་སུ་ཝིམ་པུལ། ཆུ་ཚ་དུ་ཨ་མ་སུ་ཝིམ་པུལ་ཡོད་ཡག་དེ། ཨ་ནི་ཕ་དེ་ལ་ཤིང་སྡོང་ཤིང་སྡོང་འགྲོ་ཡ་ཚང་མ་ཡོད་ཡག་ད་དེ་དེ་ག་རེད། བ་སི་ཀེ་ཊི་གོ་ཆེ་དྲགས་འདུག་ཡག་པོ་ཆེ་ཡ་ཞིག་བ་སི་ཀེ་ཊི་རྩེ་ས་འགྲོ་ད། དེ། འདི་ལ་དེ་དེ་ས་པུལ་འདི་དེ་ས། དེ་རེད། རྟག་པ་སྐད་རྒྱག་ངེས་རེད། ང་ཚོ་སྤུན་ཀྱག་མོ་དེ་རྟག་པ་སྐད་རྒྱག་ངེས་རེད་ལ། ནམ་རྒྱུན་སྟོན་དེ། སྐད་ཧ་འདྲ་རྒྱག་སྐད་མང་པོ་ད་རྒྱག་སྐད་མང་པོ་རྒྱག་མི་ཏིས་ཏིས་རྒྱག་ལ་དེ་ད། Manipal University. དེ་མ་ནི་པཱལ་ཡུ་ནི་ཝར་སི་ཊི་ཡང་ཞིག་ག་ཧོ་མ་གང་བོག་སིང་མེ་ཆི་དེ། དེ་ཕ་ལ་པན་བྱས་ཏེ། ཙིར། Inter College. འདི་ལ་རྒྱ་མི་གཞུང་། འདི་འོད་ཤུགས་ཆེན་པོ་འདུག་ཡིན་ན། དེ་ཨ་ནི་ཅང་ཁམས་ལ། ཅིག་བྱེད་ད་ད་མོ་བོག་སིང་མ་རྩེ་ར་ཅིག་བྱེད་ད་ད། ཨེ་ཅི་ད་བ་ཁྱོད་མ་ནི་པཱལ་ཏིས་དང་ཨོ་ཕིས་ལ་བསྐུར་དགོས་འདི། འདི་ག་རེ་བོག་སིང་རྩེ་མ་ཤེས་ན་ག་བྱས་རེད། འོ་འདི་རུ་ད་ནང་ང་ཚོ་རུ་ཐམ་ར་ར་སུའིང་རུ་འགྲོ་ཡ་ར། པེ་ཤ་ག་རེ། པེ་ཤ་ཝ་སུལ་བྱས་ཤིག་དང་ཞུ་རེད། དེ་ནས་ཊེ་བལ་ཊེ་ནིས་རྩེ་ས། པུ་འདི་སུས་ཞུ་བ་ཞེས་ལ་མ་ད་ལིང་མ་ད་ས་ད་ད་ལིང་འདུག་དེ་ད། ཨ་ནི། ཨོ་དེ་ད་ཡག་པོ་འདུག་ཡག་པོ། ཐར་ད་དེ་བག་ཤ་ལ་དེ་ཕ་ནི་མ་མཐོང་གི་འདུག་ད། ཕ་ཡི་རེད་དེ་ཧོ་ཊེལ་མེ་ནེཇ་མེན་ཊི་ག་ཞིག་མཐོང་གི་མེད་ས་དེ་རེད་དེ། ཨོ་དེ་སྐབས་ཤ་དང་དེ། དེ་ལ་ཁ་ཚོན་ཡོད་རེད་ད་ལ་ཧི་ཟེར་འདི་ང་ ད་དེ་ཆང་དེ་ཅི་ཞིག་ཅི་མ་སྟོན་ར་ཤ་ཤི་ང་ཚོ་གི་དེ། Oh my god. ང་ཡུ་ཊུབ་པར་འགྲོ་ཚོར་གི་འདུག་ང་རང་། དེ་ལ་ཀ་ར་ཊེ་རྩེ་དགོས་འདུག་དེ་ལ་རོག་ཀ་ལའིམ་བིང་བྱེད། ཕ་ལ་ཕུཊ་སལ་བྱེད་དགོས་རེད། ད་དེ་རིང་སི་ཀུ་རི་ཊི་གཱཌ། མཛེས་མ་རེད། ཁོ་ཚོ་ཀ་ར་ཊེ་བྱེད་ན། ཨ་ནི་ཧོ་ཊེལ། Welcome. Welcome Group Graduate School of Hotel Administration ལ་བག་ཤ། གྲུ་གཟིངས་འགྲོ་སྟུ། ས་སོ་ཡོད་རང་རེད། གཟིངས་ཚོགས་འགྲོ་འདུག་ཡ། ད་དེ་ཨེམ་ཀོབ། ལ་ན་ཁ་ཤ་Manipal College of Health Profession. Health Profession ད་འདི་ནང་ཕི་ཟི་ཡོ་ཐེ་ར་པི་དང་ཨ་ནི་ཌའི་ཊི་ཤན་དང་ཨ་ནི་གཞན་པ་ཁག་ཁག་ཡོད། ད་འོ་འདི་ཚང་མ་འདི་བིལ་ཌིང་ནང་ལ་ཡི་གེ་སྦྱང་དགོས་རེད་ལ་སོ། འདི་ཡ་འདི་རེད་Triple MC ལ། ད་འདི་ནང་ལོགས་ལ་ཁ་ཨིན་ཊར་ནེ་ཤ་ནལ་པུ་གུ་ཚོ་ཨ་ནི་MBBS་ཚོ་དང་ཨ་འགྲོ་སྦྱང་གི་དང་འོ་ཚང་མ་འདི་མཐོ་སློབ་འདི་ནང་སྦྱང་དགོས་རེད། ད་འདི་ཨོ་རྫིག་པོ་རུ་ད་ཁོང་ཚོས་ད་གཞན་པ་བརྩིས་ན། ད་ལེ་Triple MC ས། Medicine དང་Manipal Medical College. Faculty of Medicine དང་Faculty of Dentistry རེད། འདི་ད་འདི་ཡ་ཨིན་ཊར་ནེ་ཤ་ནལ་ཧོས་ཊེལ་རེད་ལ། འདི་A block. A block ལ་ས། འདི་ནང་ར་ཡ་ཏིས་དཀའ་ལས་ཁག་པོ་རེད་ལ། འདི་ཁོ་ཚོ་ Butterfly Cafe. དེ་ཤི་དེ་ཀེ་ཧྥེ་ཆུང་ཆུང་ཞིག་འདུག་འོ་འདི་མིང་ལ་ག་རེ་ཞིག་ལབ་ན་Butterfly Cafe. ཧེ་འདི་B block རེད། ཨོ། འདི་ཚང་མ་ཧོས་ཊེལ་འདྲ་རེད་ཤག་ད་འདི་འདི་རེད་ཤག་ག་རེ་ཁོང་ཚོ་ཅིག་དཔེ་མཛོད་རེད་ཤག་འདི་ད་ལའི་བྷི་རི། ད་འདི་ད་ད་ཡ་འདི་ཐོག་རྩ་གང་ཚ་དཔེ་མཛོད་རེད་ཤག་ནང་ལོགས་འགྲོ་ཡ་མི་འདུག་ག་ལབ་ན། ནང་ལོགས་འགྲོ་ཡ་མི་འདུག་ག་ལབ་ན་ཡ། ག་རེ་ང་ཚོ་ཤོར་པེན་གྱོན་བསྡད་ཡོད་ར་ཡ། ཨ་ནི་འོན་ཀྱང་ཤོར་པེན་གྱོན་ཆོག་མི་འདུག་ཡ། ཨ་ནི་ནང་ལོགས་འགྲོ་ཡ་མི་འདུག་ར། ཨ་ནི་འདི་ལ་ཁག་གོ་འདུག་ལབ་ན་ཡ། ཟ་ས་རུ་ད་ཡ་འགྲོ་འདུག་ཡ། ཨ་ནི་ཅ་ལག་ཟ་ས་རུ་ཚ་བ་ཡོད་ཚོ་ཨ་མ་མ་ནི་པལ་ད་སྡུག་ཤོས་འོང་དེ་ཡིན་ས་ད་ཚད་པ་ཡོད་འདུག་ར། ཨ་ནི་ཇག་ཇག་བྱས་ད་ད་གཞན་པ་ད་ཡོད་ཡག་པོ་འདུག་ཨ་ནི་ཁོང་ཚོ་ཕེ་སི་ལི་ཊི་ཚོ་ཡོད་ཡག་པོ་འདུག་ཡ། ད་ཡ་གར་འདུག་ལབ་ན་ཡ་ད་ཡ། པེ་ཤ་ད་ཡ་ཕི་སི་འདུག་གོང་ཆེན་པོ་རེད་ས་རེད་ཡ། ཨ་ནི་ཇིམ་དང་ཨ་འདྲ་ཚང་མ་ད་ཡིན་ན་ཡ་སབ་སི་ཀི་རིབ་ཤན་འདུག་ས་རེད་ཡ། དཔེ་མཛོད་ཚོ་ད་ཕི་རི་ཡིན་ས་རེད་ཡ། ཨ་ནི་ཡག་པོ་འདུག་འདི་ག་རེ་ལབ་ན་འདི་ཡ་འདི་རེད་ག་རེ། Main Office Manipal University ཡ་ཇི། Main Office འདི་རེད་ཤག་དེ། ཨ་འདྲ་འདུག་འདི་ཡ་ག་རེ་མེབ་པེན་ཅིག་མཐོང་གི་དང་འོ་འདི་ཡ་མིའུ་ཛི་ཡམ་ཅིག་འདུག་མིའུ་ཛི་ཡམ་ཡོད་ཡག་པོ། ཁ་སང་ཡ་མེབ་ལ་མིའུ་ཛི་ཡམ་ཅིག་དང་འོ་ན་སྟོན་པ་ཨ་མ་ཕྱི་ནང་ས་རེ་མཐོང་གི་ཨེགས་ཀིའུ་སི་འདུག་ཡ། ཇི་མ་ལེ། ཁ་སང་འདི་འདུག་ན་སྟོན་པ་ཨ་མ་ཡོད་ཡག་པོ་འདུག་ཡོད་ཡག་པོ་ཡ། ང་ཚོ་རྩྭ་དེ་ཚོ་ག་འདྲ་ག་འདྲ་འདྲུད་ཡ་འགྲོ་དང་ཨ་ནི་སྤུ་གུ་དེ་ཚོ་ཡ་ཟླ་བ་དང་པོ་བདུན་ཕྲག་དང་པོ་འགྲོ་ལན་ཡ་འོ་ཚང་མ་ཡོད་ཡག་པོ་ཡོད་ཡག་བརྙན་ཐུང་རྒྱག་ཡ་མི་འདུག་ཡ། བརྙན་ཐུང་རྒྱག་ན་སྐབས་སྐྱོ་ར་ཡི་དང་ཕྱིན་ནས་རྒྱག་རག་མ་སོང་སྟེ། ང་ཅིག་ཚིང་ག་ཅིག་སྐྱོ་ར་ཡི། དགོང་མོ་ཡང་ནས་དེ་ཡ་ཡང་དེ་ནས་ཕར་ལ་ང་དེ་ཚང་མ་བོའི་ཧོ་སི་ཊེལ་རེད། ཨ་ཡ་ཕར་ཕར་དེ་གཅིག་པོ་བུ་མོ་ཧོ་སི་ཊེལ་ད། འདི་གཅིག་པོ་ཡ་གརལ་ཧོ་སི་ཊེལ། འདི་ནས་ནང་ལོགས་འཛུལ་རང་ཚང་མ་བོའི་ཧོ་སི་ཊེལ། འདི་ཕུཌ་ཀོར་ཊི། ད་ད་ལོ་འདི་ཕུཌ་ཀོར་ཊི་རེད་ལ། འདི་ནང་ཁ་ཚང་མ་བ་རི་སི་ཊ་དང་སབ་ཝེ་དང་ཚང་མ་ཨོ་ཡག་པོ་ད་འདྲ། འོ་འདི་ལ་ཟ་ལེན་པ་ཡ། ཨ་ནི་ཡ་ཁོ་ཚོ་གར་ཡག་པོ་འདུག་ན་ཡ་པེ་ཤ་ཚང་མ་ནང་ལ་འགྲོ། དེ་ཡང་རེད་ལས་ད་ཡང་ཡོད་ར་མཐོང་རྒྱུ་མེད་རྒྱུ་རེད་ད་ད་བྱས། མ་ནི་པཱལ་ག་ཅི་པ་ནི་པུ་རི། མ་ནི་པཱལ་ལ་ལས་ནི་མ་ནི་པཱལ་པུ་ནི་པུ་ནི་ལས་ད་པ་ནི་པུ་རི་མ་སང་ནི། Cheers. ཨ་ལ། པ་ནི། མི་ཊ་པ་ནི་ཡོད་ང་མོ་འདུག་ཐུ་མ་ནི་མི་ཊ། ཨོ་མི་ན་མ་གོ་ལ་ནི་དེ་ས། ཞིམ་པོ་དེ་ནི། དེ་ནི་མ་འདི་ཞིམ་དུ་ར་དེ་ནི་མ་ཧོལ་ཇར་ལ་ནང་དེ་ནི་ཨེན་པོའིན་ཊི་ལ་ཇར་ཨེན་པོའིན་ཊི། དེ་ད་དེ་ལེ་ཤ་ཉང་ཤི་ཀེ། ནང་ལོགས་ཡང་ཧྲ་ཏག་ཏག་ཡོད་རྒྱུ་དེ་ར་ཕྱི་ལོགས་ད་དེ་ནང་ཚོགས་འགྲོ་འདུག་མ་གཏོགས། ད་ལེ་ཤ་དེ་ང་ཚོ་ཤི་ནི་གོམ་པ་རྒྱག་རྒྱག་རྒྱག་ག་ལེ་རེད། End point. End point དེ་ཉང་རེད་ལེ། དེ་ང་ཚོ་གོམ་རྒྱག་རེད་ད་དེ་རིང་། ང་ཚོ་ཨེན་པོའིན་ཊི་ནང་ལེ་ཡོད་ས་དེ་གི་ད་ཆར་པ་ཨེན་ཇི་སང་སོ་རྒྱག་ད་ད་ཆར་པ་སིབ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 ་ལོ་རྒྱག་དེ་ཤ། ཨ་ནི་རང་ཨེན་པོའིན་ཊི་དུ་ཡོད་ཞི་བདེ་ཆེན་པོ་དུ་ཡོད་ཞི་བདེ་ཆེན་པོ། ཁུ་སིམ་བསྡད་འགྲོ་རེད་ཤི་དེ།